ཤིན་ཅང་ནང་འཇིགས་སྐུལ་དྲག་སྤྱོད་ལ་ཕར་རྒོལ་བྱེད་མཁན་རྒྱ་ནག་གི་དྲག་སྤྱོད་ཉེན་རྟོག་དཔུང་སྡེ་དམག་མི་ཟུར་པ་བང་ཆིང་དང་ཧོང་ཀོང་མི་དམངས་བཅིངས་འགྲོལ་དམག་མི་རུ་ཁག་གི་དམག་སྤྱི་ཆེན་མོ་གསར་པར་བསྐོ་གཞག་བྱས་ཡོད་པ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་བཀོད་ཁྱབ་འོག་བསྐོ་གཞག་བྱས་པའི་ཕེང་ཞུང་ཏང་ནི་དེའི་སྔོན་ལ་རྒྱ་ནག་གི་གཞུང་འབྲེལ་ཉེན་སྲུང་དམག་དཔུང་གི་འགན་འཛིན་ཟུར་པ་ཞིག་ཡིན་པ་རེད་འདུག་བོད་དང་རྒྱ་ནག་ཐད་ཀྱི་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། ད་རེས་བང་ཆུང་ཏང་ཧོང་ཀོང་གི་མི་དམངས་བཅིངས་འགྲོལ་དམག་མི་རུ་ཁག་གི་དམག་སྤྱི་བསྐོ་གཞག་བྱས་པ་དེ་ནི་ད་ལྟ་ཡང་རྒྱ་ནག་གཞུང་གིས་ཧོང་ཀོང་ནང་ཛ་དྲག་གི་ཁོར་ཡུག་ཞིག་མུ་མཐུད་གནས་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པའི་རྣམ་པ་མཚོན་ཐུབ་ཀྱི་ཡོད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། ད་རེས་བཅིངས་འགྲོལ་དམག་གི་དམག་མི་དེ་ཧོང་ཀོང་ནང་ལ་97ལ་བཅིངས་འགྲོལ་དམག་བསྡད་པ་ནས་བྱས་བཅིངས་འགྲོལ་དམག་མི་རང་འགྲོ་གི་ཡོད་རེད་མ་གཏོགས་དྲག་ཆས་ཉེན་རྟོག་དཔུང་སྡེ་འགྲོ་གི་ཡོད་མ་རེད། ད་ད་རེས་དྲག་ཆས་ཉེན་རྟོག་དཔུང་སྡེ་ལྟ་དུས་ཕ་གིར་ཡ་ཟང་ངེ་ཟིང་ངེ་ཆེན་པོ་ཡོད་བསྡད་པ། ཨ་ནི་བརྟན་ལྷིང་བཟོ་ཡ་ལ་ཡ་འགན་འཁྱེར་མཁན་གཙོ་བོ་གི་ཚན་པ་ཅིག་ཡིན་དུས་ཨ་ནི་ཧོང་ཀོང་ནང་བརྟན་ལྷིང་མེད་པ་མཚོན་གྱི་ཡོད་རེད་ཟེར། ད་འདི་ང་རའི་བསམ་ཚུལ་གཅིག་རེད། ཨ་ནི་གཉིས་ནས་ད་ལྟའི་བང་ཆིང་ཐང་ཟེར་མི་དེ་ལོ་རྒྱུས་ལ་བལྟས་པ་འདིའི་སྔོན་ལ་ས་གནས་དམག་སྒར་ལ་ཡང་མང་པོ་བསྡད་པ། ཨ་ནི་ལྷག་པར་དུ་2019གཡས་གཡོན་དུ་བ་ཤིན་ཅང་ལ་ཨ་ནི་བསྡད་ཡོང་དུས་ཨ་ནི་ད་ལྟ་དེ་འཇིགས་སྐུལ་རིང་ལུགས་རྡུང་རྡེག་བཏང་ཡ་ཐོག་ལ་ཡ་དམིགས་བསལ་གྱི་ཁོ་རང་ལ་ཡ་ཉམས་མྱོང་ཡོད་བསྡད་པ། དེ་འདྲའི་ཐོག་ལ་ཡ་ཨ་ནི་ཤེས་ཚད་ཡོད་བསྡད་པ། དྲག་ཆས་ཉེན་རྟོག་དཔུང་སྡེ་རེད་པ། འོ་དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་ཅིག་མི་ཅིག་དེ་ད་རེས་ཧོང་ཀོང་ལ་ལྟ་དུས་དེ་བས་ཀྱང་ཨ་ནི་ཧོང་ཀོང་ནང་ལ་ཡ་བརྟན་ལྷིང་མེད་པ་དང་སྤྱི་ཚོགས་བརྟན་ལྷིང་བཟོ་ཡ་དང་ད་ལྷག་པར་དུ་ཁོ་རང་ཚོས་ཅིག་ཞེད་སྣང་བྱེད་ཡ་ལ་འཇིགས་སྐུལ་རིང་ལུགས་སོགས་ཀྱི་གནས་ཚུལ་དེ་འདྲ་མ་ཡོང་སྔོན་འགོག་དོན་དག་ལ་ཨ་ནི་ཧོང་ཀོང་དེ་འདྲ་ཞིག་བཏང་པ་རེད་བསམ་མཁན་འོ་ད་དེ་འདྲ་ཞིག་མཐོང་གི་ཡོད། གཞི་རྩའི་ཧོང་ཀོང་ནང་བཅིངས་འགྲོལ་དམག་མི་ཡོད་ཀྱང་ཧོང་ཀོང་གི་གཞི་རིམ་རྩ་ཁྲིམས་ནང་བདེ་སྲུང་དང་ཕྱི་འབྲེལ་གྱི་ལས་དོན་ཁག་རྒྱ་ནག་གི་དམར་ཤོག་ཚོགས་པའི་འགོ་ཁྲིད་ཀྱི་སྟངས་འཛིན་འོག་ཡོད་པ་རེད། བང་ཆུང་ཏང་གིས་ད་རེས་སྲིད་འཛིན་ཞི་ཅིན་ཕིང་གི་བཀོད་ཁྱབ་གཞིར་བཟུང་ཧོང་ཀོང་ནང་ལས་དོན་ཁག་བསྒྲུབ་རྒྱུ་ཡིན་པའི་ཁས་ལེན་བྱས་འདུག། ད་དེའི་སྔོན་ལ་ཡིན་པ་ཡིན་ན་བཅིངས་འགྲོལ་དམག་དེ་ཧོང་ཀོང་ལ་བསྡད་ཡ་དེ་བདག་དབང་གི་རྣམ་པ་ཐོན་ཡ་རང་བྱས། ད་ད་རེས་དྲག་ཆས་ཉེན་རྟོག་དཔུང་སྡེ་དེ་ཨ་ནི་ཧོང་ཀོང་གི་བཅིངས་འགྲོལ་དམག་གི་དམག་སྤྱི་ལ་བཏང་བ་རེད་ཟེར་དུས་དེའི་མཚོན་དོན་དེ་ག་རེ་བསྟན་དགོས་རེད་ཟེར་ན། ཧོང་ཀོང་ནང་ལ་རྩ་བའི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་གསར་པ་ལག་ལེན་བསྟར་བ་རེད། དེ་ལས་ཡིན་ནའི་ལས་ད་ལྟ་དེང་གི་འདི་ཧོང་ཀོང་ནང་ལ་བདེ་འཇགས་མེད་པ་དེ་འདྲ་ཡིན་དུས་ཧོང་ཀོང་གི་སྤྱི་ཚོགས་དེ་ལྷིང་འཇགས་བཟོ་དགོས་ཡ་དོན་དག་ལ་ཨ་ནི་ད་རེས་ཨ་ནི་དྲག་ཆས་ཉེན་རྟོག་སྤྱི་ཁྱབ་རུ་ཆེན་གྱིས་ཨ་ནི་བང་ཆིང་ཐང་ཟེར་ཡག་གི་དཔོན་པོ་དེ་ཧོང་ཀོང་ལ་ཡ་ཞི་ཅིན་ཕིང་གནས་སྤོས་བཏང་ཡག་གི་མཚོན་དོན་གཙོ་བོ་གཅིག་དེ་ཧོང་ཀོང་ནང་ལ་བརྟན་ལྷིང་མེད་པ་དེ་མཚོན་གྱི་ཡོད་རེད་བསམ་གྱི། གཞི་རྩའི་རྒྱ་ནག་གཞུང་གི་བཙན་དབང་གིས་ཧོང་ཀོང་ནང་རྒྱལ་ཡོངས་བདེ་འཇགས་ཁྲིམས་གཞི་ཞེས་པ་ཞིག་ཕྱི་ལོ་2020ལོར་གཏན་འབེབས་བྱས་ཡོད་པ་དང་། ཁྲིམས་གཞི་དེ་ཡི་ནང་དུ་རྒྱལ་ཁབ་མགོ་རྟིང་སློག་པ་དང་ཁ་བྲལ་ལས་འགུལ་སྤེལ་བ། དེ་བཞིན་འཇིགས་སྐུལ་ལས་འགུལ་དང་ཕྱི་རྒྱལ་སྟོབས་ཤུགས་དང་འབྲེལ་བ་སོགས་ཀྱི་བྱ་སྤྱོད་ཁག་ནག་ཉེས་ཅན་དུ་བསྒྱུར་ནས་བཙོན་འཇུག་བྱེད་རྒྱུ་ཡིན་པར་འཁོད་ཡོད་པ་དང་། ད་ཆ་རྒྱ་ནག་གིས་ཁྲིམས་གཞི་དེ་བཙན་དབང་གིས་ཧོང་ཀོང་གི་གཞི་རྩའི་ཁྲིམས་ཡིག་གི་ནང་དུ་བཅུག་ཡོད་པར་བརྟེན། ཧོང་ཀོང་གི་ཉེན་རྟོག་པ་རྣམས་ལ་མི་མང་འཛིན་བཟུང་བྱེད་རྒྱུའི་དབང་ཆ་གསར་པ་ཞིག་སྤྲོད་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།